ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེང་སྐབས་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བའི་དབང་གིས་འགྲོ་བ་མི་མང་པོ་ཞིག་ལ་དཀའ་ངལ་ཇི་སྙེད་ཞིག་འཕྲད་བཞིན་ཡོད་པ་མ་ཟད། ལྷག་པར་དུ་འཕྲོད་བསྟེན་དང་འབྲེལ་བའི་ཕྱག་ལས་གནང་མཁན་མི་སྣ་ཚོ་ལ་ཡང་དམིགས་བསལ་གྱི་འགན་ཆེན་པོ་ཞིག་ཆགས་ཡོད་པ་རེད། དེ་འདྲ་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་དུ་གདན་ཞུ་གིས། བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ནི་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་དང་ལྷག་པར་དུ་ཏོག་དབྱིབས་ནད་དུག་ལ་ཡང་གདོང་ལེན། དེ་བཞིན་མ་འོངས་ལས་འཆར་ཇི་ཡོད་སྐོར་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། སྐུ་ངོ་བཀའ་བློན་མཆོག་ང་ཚོ་ལ་ཡང་དམིགས་བསལ་གྱི་དུས་ཚོད་གནང་བྱས་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་སྐུ་ངོ། ལགས་བཀྲ་ཤིས་བདེ་ལེགས། ལགས་སོ་སྐུ་ངོ། ཨ་ནི་སྐུ་ངོ་ལ་གོང་ལ་ཡང་ངས་ངོ་སྤྲོད་ཞུས་པ་ནང་བཞིན་ད། རྒྱ་གར་ནང་ལ་ཡང་ཏོག་དབྱིབས་ནད་དུག་ཁྱབ་གདལ་བྱུང་ནས་བཟུང་ད་ལྟ་བར་དུ་ཕལ་ཆེར་ཟླ་བ་5་ལྷག་ཙམ་ཞིག་འགྲོ་འདུག་སྐུ་ངོ། དེ་འདས་པའི་ཟླ་བ་5་དེའི་ནང་ལ་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ག་རེ་གནང་ཡོད་མེད་དང་ཨ་ནི་གདོང་ལེན་གནང་ཕྱོགས་དེ་རྣམ་པ་ཚོ་དེ་ཏོག་དབྱིབས་ནད་དུག་ཐོག་ལ་སྔོན་འགོག་ཐོག་ལ་ཡང་ཕྱག་ལས་གནང་བའི་སྐབས་ལ་ཡང་དཀའ་ངལ་ག་རེ་འཕྲད་མེད་སྐུ་ངོ། ལགས། ད་དང་པོ་དེ་ལ་ག་རེ་ཟེར་དགོས། ཝུ་ཧན་གྱི་ད་དེ་ནད་ཡམས་དེ་འདུག་སེ་བྱས་ནས་ཁྱབ་གདལ་འགྲོ་ཡོང་དུས་སྒང་ལ། དང་ཤོས་དེ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་རང་ནང་ལོགས་ལ། འཕྲོད་བསྟེན་གྱི་ཐོག་ལ་ལས་དོན་ཚོགས་ཆུང་ཞིག་འདུག་སེ་བཙུགས་གནང་བ་རེད། སྐབས་དེ་དུས་ལས་དོན་ཚོགས་ཆུང་དེའི་ནང་ལོགས་ལ་ཨེམ་ཆི་ཚེ་བརྟན་རྡོ་རྗེ་ལགས་དང་ཨེམ་ཆི་རྟ་མགྲིན་ལགས་རྣམ་གཉིས་ཡོད་པའི་ཐོག་ནས་ཨ་ནི་འཕྲོད་བསྟེན་བཀའ་བློན་གྱིས་གཙོ་སྐྱོང་བྱས་པའི་ཐོག་ནས་ང་རང་ཚོ་འཕྲོད་བསྟེན་ལས་བྱེད་རང་གི་ཨ་ནི་ཚོགས་ཆུང་འདུག་སེ་བཙུགས་གནང་བ་རེད། དེ་གི་ཐོག་ནས་ལས་གཞི་འདུག་སེ་ནས་འགོ་བཙུགས་པ་དང་། དེ་དང་མཉམ་དུ་ཨ་ནི་འཕྲོད་བསྟེན་ཛ་དྲག་ཚོགས་ཆུང་ཟེར་ལབ་བྱས་ད་དེའི་ནང་ལ་ལྷན་ཁང་ཁག་གི་དྲུང་ཆེ་ཡོད་པ་དང་། ཨ་ནི་གཙོ་བོ་དེ་ལ་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཀྱི་ཐོག་ནས་ཡང་དེ་འདྲའི་ཅིག་ཚོགས་ཆུང་ཚོགས་བྱས་ནས་རིམ་བཞིན་ད་ཅིག་ལས་རིམ་གྱི་རིམ་པ་མང་པོ་ཅིག་འདུག་སེ་འགྲོ་བ་རེད། དེའི་སྔོན་ནས་ད་ཅིག་གཙོ་བོ་དེ་ད་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་གཅིག་རེད། ཨ་ནི་གོ་རྟོགས་དང་མཉམ་དུ་ཨ་ནི་འདིའི་གི་ཐོག་ལ་ལམ་སྟོན། ལམ་སྟོན་འདི་ཡང་རྒྱ་གར་དབུས་གཞུང་གི་ལམ་སྟོན། ད་ག་ནང་བཞིན་ས་གནས་སྲིད་གཞུང་གི་ལམ་སྟོན། ད་ག་ནང་བཞིན་མངའ་གཞུང་གི་ལམ་སྟོན་འདི་ཚོ་ཚང་མ་གཞིར་བཅོལ་བའི་ཐོག་ནས་ཨ་ནི་ལམ་སྟོན་ཕར་རིམ་བཞིན་འདུག་སེ་ནས་མར་ད་སྤྱི་ཟླ་དང་པོའི་ཚེས་24་ཟེར་བ་ཞིག་འགོ་བཙུགས་པ་རེད། ཨ་ནི་སྤྱི་ཟླ་གསུམ་པའི་གི་ཚེས་ཟླ་མཇུག་ནས་ད་ཅིག་ལམ་སྟོན་མར་གསལ་པོ་འདུག་སེ་ནས་མར་ཕེབས་འདུག་སེ་ནས་ཆགས་ཕྱིན། ད་ད་ལྟ་བར་དུ་ཨ་ནི་ལས་གཞི་མང་དག་ཅིག་གི་ནང་ལོགས་ལ་ད་ཅིག་སྔོན་འགོག་གི་ཚུལ་དུ་ལས་ཀའི་གི་ནང་ལོགས་ལ་ད་ཅིག་ཐོག་མ་དེ་ལ་ཡ་གཞིས་ཆགས་ནང་ལོགས་འཛུལ་ཡོང་དུས་ཁོ་རང་ནས་ཨ་ནི་ཅིག་དུག་སེལ་བྱེད་ཡ་དང་། དེ་ནི་མི་གསར་པ་སུ་ཡོང་གི་འདུག་ཕྱི་ལོགས་སུ་རུ་དེ་སྐབས་དེ་དུས་ད་སྒོ་རྒྱ་བསྡམས་པའི་གི་དུས་ཚོད་ཅིག་ཡ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གནང་ཡ་དང་། ད་ག་ནང་བཞིན་ས་གནས་སྲིད་གཞུང་གི་མཉམ་དུ་ཟུང་དུ་འབྲེལ་བའི་ཐོག་ནས་ས་གནས་རྫོང་གི་མཐུན་འགྱུར་དང་དེ་འདྲའི་གི་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་གཞི་རྩ་གཞིས་ཆགས་ཁག་ནང་ལོགས་ལ་དུག་སེལ་བྱེད་ཡ་ལ་སོགས་པ་རེད། དེ་ག་ནང་བཞིན་ཨ་ནི་ཅིག་ང་རང་ཚོ་གི་ད་ཅིག་གཞིས་ཆགས་ཀྱི་ཉེ་འཁོར་གྱི་ད་རྒྱ་གར་མངའ་གཞུང་གི་ད་འབྲེལ་ཡོད་ཞུས་ཡོང་དུས་སྒང་ལ་ད་རྫོང་གི་རྫོང་དཔོན་རེད། རྫོང་གི་ཨ་ནི་ད་ག་ནང་བཞིན་སྐོར་སྲུང་གི་དཔོན་པོ་རེད། ད་ག་ནང་བཞིན་ཨ་ནི་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་ཨ་ནི་སྨན་ཁང་གི་འགན་འཛིན་རེད། ད་ག་ནང་བཞིན་ནད་པ་འགྲོ་སོང་ན་བསྟེན་གཏུག་བྱེད་ས་གི་ཨ་ནི་སྨན་ཁང་རེད། ཚང་མ་ལ་ཨ་ནི་ས་གནས་འགོ་འཛིན་ཐམས་ཅད་ད་འཕྲོད་བསྟེན་ས་གནས་འཕྲོད་བསྟེན་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ཨ་ནི་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན། ས་གནས་འཕྲོད་བསྟེན་ཚོགས་ཆུང་གི་ཚོགས་མི་ཚོ། ད་ག་ནང་བཞིན་ས་གནས་འགོ་འཛིན་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་ཚོ་ལ་འབྲེལ་བ་ཞུ་ཡ་དང་། དེ་འདྲའི་གི་ཐོག་ནས་ཨ་ནི་རིམ་བཞིན་མ་འོངས་པ་ལ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཅིག་རོགས་སྐྱོར་དང་། ད་ག་ནང་བཞིན་མཐུན་འགྱུར་དང་དེ་ཚོ་གི་ཐོག་ལ་འབྲེལ་བ་འདུག་སེ་གནང་ཡ་དང་། ད་ག་ནང་བཞིན་ས་གནས་ཁག་ནང་ལོགས་ལ་ད་དགོས་མཁོ་གི་ཅ་ལག་ཡོ་བྱད་ནང་ལོགས་ལ་ད་ཅིག་ཨིན་ཕ་རེ་ཌི་ཐར་མོ་མི་ཊར་ལབ་བྱས་ནས་མི་ཁ་ནང་ལོགས་ལ་ད་ཅིག་བླུགས་མ་དགོས་པའི་ཐོག་ནས་ལག་པ་འཆང་མ་དགོས་པའི་ཐོག་ནས་ཨ་ནི་ཚ་བ་བརྟག་དཔྱད་བྱེད་ཡ་གི་ཡོ་བྱད་རེད། ད་ག་ནང་བཞིན་ཨ་ནི་ཁ་རས་རེད། ད་ག་ནང་བཞིན་དམིགས་སུ་བཀར་ནས་འཕྲོད་ལས་པ་ཁོ་རང་ཚོ་ཕྱག་ལས་གནང་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་ལ་དཔག་པའི་གི་ཡོ་བྱད་ད་དེ་ཚོ་ལ་ཨིན་ཇི་སྐད་ལ་མ་སོང་ན་PPEs ལབ་ནས་ཞུ་གི་ཡོད་རེད། དེ་རེད། ད་ག་ནང་བཞིན་མི་མང་རང་ནང་ལོགས་ལ་ཨ་ནི་ཅིག་ཁ་རས་རེད། ཨ་ནི་ལག་པ་དུག་སེལ་བྱེད་ཡ་རེད། དེ་འདྲའི་གི་ཨ་ནི་ཅིག་བཀྲམ་ཡ་དང་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་རྒྱ་མ་ཆུང་བ་ཅིག་འདུག་བྱས་ནས་བཀྲམ་ཐུབ་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ཅིག་སྨན་ཁང་ཁག་དེ་ཚོ་སྨན་ཁང་ཁག་11་ནང་ལོགས་ལ་ད་ལྟ་ཨིན་ཇི་གི་ཚིག་ལ་ཞུས་པ་ཡིན་ན་triage space ལབ་བྱས་ནས་ཅིག་ག་ལབ་དགོས་རེད་གོ། མི་ཕྱི་ལོགས་ནས་བསྟེན་གཏུག་བྱེད་ག་ཡོང་མཁན་དེ་ཚོ་ལ་ཡང་འདི་ནད་ཡམས་འདི་འགོས་མ་འགྲོ་ཡ་དེ་འདྲའི་གི་སྔོན་འགོག་གི་ཆ་རྐྱེན་འོག་ནས་ཨ་ནི་དེ་འདྲའི་གི་ཁ་ས་ཆ་བཟོ་ཡ་དེ་འདྲའི་གི་ས་ཆ་དེ་འདྲའི་ཁག་11་ཙམ་འདུག་ཕྱིན་བཟོས་ཡོད་པ་དང་། ད་ག་ནས་ད་གནད་ཆེ་ཤོས་ནང་ལ་འགོས་ཡོད་ཟུར་འཇོག་བྱེད་ཡ་གི་ལས་གཞི་རེད། འགོས་ཡོད་ཟུར་འཇོག་ས་གནས་ཁག་35་ཙམ་ཅིག་གི་ནང་ལ་འགོས་ཡོད་ཟུར་འཇོག་91་ཙམ་ཅིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གསོ་བ་རིག་པའི་གི་ཨ་ནི་སྨན་ཨ་ནི་ལུས་ཟུངས་གསོ་སྨན་གྱི་ཨ་ནི་མཐུན་འགྱུར་སྦྱར་ཡ་རེད། ད་ག་ནང་བཞིན་ཨ་ནི་ནད་ན་ཚ་ཐོན་པའི་སྐབས་ལ་སྔས་མ་བདུན་བརྒྱད་རིང་ལ་ཐོག་མ་དེ་ལ་ཕྱི་ཟླ་བཞི་པ་ནས་འགོ་བཙུགས་བྱས་ནས་ཨ་ནི་དུད་ཚང་རེ་རེ་རེ་ཁྱིམ་རེ་རེ་སྒོར་ཕྱིན་པའི་ཐོག་ནས་ཨ་ནི་ནད་ན་ཚ་ག་འདྲས་རེད་འདུག་ཚ་བ་འདུག་དང་མི་འདུག་ཚ་བ་ཡོད་མཁན་གྱི་གནས་སྟངས་འདུག་དང་མི་འདུག་ཆམ་པ་ཕོག་བསྡད་མཁན་དེ་འདྲའི་གནས་སྟངས་འདུག་དང་མི་འདུག་དེ་ཚོ་གི་ཞིབ་འཇུག་བྱེད་ཡ་རེད། ད་ཕྱིས་སུ་ད་འདི་ནད་འདི་ཁྱབ་སྟོབས་ཆེ་རུ་འགྲོ་ཡོང་དུས་ག་ལ་དེ་འདྲའི་ཡང་མི་རེ་ཁྱིམ་རེ་ཁྱིམ་རེ་རེ་ནང་འགྲོ་ཡོང་དུས་ག་ལ་ཡང་ཉེན་ཚབས་ཡོད་དུས་ག་ལ་ད་ཞལ་པགས་ཀྱི་ཐོག་ནས་ལྷག་དོན་དུ་ད་ལོ་ན་རྒན་པ་ཡོད་པ་དང་ སྤུ་གུ་གཉིས་ལ་འཁོར་བསྡད་པའི་གི་ཨ་མ་ཡོད་པ་དང་། ད་ག་ནང་བཞིན་ལོ་ན་ཆུང་ཆུང་འདུག་ན་ཡང་བདེ་པོ་བདེ་མ་བདེ་དང་དེ་འདྲའི་གི་གནས་སྟངས་དེ་ཚོ་ཚང་མ་ལ་ཞལ་པར་གི་ཐོག་ནས་དེ་ལ་Basic Surveillance གི་ཚིག་བེད་སྤྱོད་བཏང་བའི་ཐོག་ནས་འདུག་སེ་འབྲེལ་བ་ཞུ་བསྡད་ཀྱི་ཡོད་པ་དང་། དེ་ག་ནང་བཞིན་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཞལ་པར་གྱི་ཐོག་ནས་འབྲེལ་བ་གནང་ཡ་དང་། དེ་ག་ནང་བཞིན་ད་ཅིག་མི་གི་དེ་ལ་ནད་འབུ་ཡོད་མེད་ཀྱི་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་དེ་རྡ་རམ་ས་ལ་ལ་ཅིག་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཧུན་སུར་ས་གནས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་སྦེལ་ཀོབ་ས་གནས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པ་ར་ཅིག་ལ་ཨ་ནི་བདེ་སྐྱིད་གླིང་ལ་དེ་ཐབས་ཤེས་དེ་བྱས་བྱུང་བ་རེད། དེ་འདྲའི་གི་ད་ཅིག་ང་ཚོ་མ་སོང་ན་ཨིན་ཇི་ནང་ཞུ་བ་ཡིན་ན་RT-PCRs ལ་བྱས་ནས་ཨ་ནི་དེ་ནད་འབུ་ཡོད་མེད་བརྟག་དཔྱད་བྱེད་གཅིག་རེད། ཚུར་ཕྱོགས་དེ་ལ་Antigen ལ་བྱས་ནས་ཨ་ནི་ཡང་མགྱོགས་པ་བརྒྱུད་ལམ་གཅིག་གི་ཐོག་ནས་ནད་འབུ་ཡོད་མེད་བརྟག་དཔྱད་དེ་འདྲའི་གི་མཐུན་འགྱུར། དེ་དང་མཉམ་དུ་ད་འཕྲོད་ལས་པ་དང་ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་ལ་དུས་ནས་དུས་སུ་དེ་ཚོ་གི་ནུས་པ་དང་ནུས་ཤུགས་ཚོ་གོང་མཐོར་བཏང་ཡག་ཆེད་དུ་ཡང་ཟབ་སྦྱོང་ཨོན་ལའིན་ལ་བྱས་ནས་དྲ་ལམ་གྱི་ཐོག་ནས་ཟབ་སྦྱོང་གྲ་སྒྲིག་བྱེད་ཡག་དེ་འདྲའི་གི་ད་ཅིག་འཕྲོད་བསྟེན་གྱི་ཐོག་ལ་ད་ཅིག་ག་ལབ་དགོས་རེད། སྔོན་འགོག་གི་ལས་གཞི་དང་མཚུངས་པའི་ཐོག་ནས་དེ་འདྲ་ཅིག་ལས་དོན་ཅིག་བྱས་བསྡད་པ་རེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ནི་ད་ལྟ་སྐུ་ངོ་ནི་གཞིས་ཆགས་ཁག་ད་མང་པོ་ཞིག་ལ་ཡ་ད་ལྟ་འཕྲུལ་ལས་དང་ཡོ་བྱད་དེ་འདྲའི་མཐུན་སྦྱོར་གནང་གི་ཡོད་པ་གསུངས་སོང་། སྐུ་ངོ་ནི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་གཞིས་ཆགས་བོད་མིའི་གཞིས་ཆགས་མང་པོ་ཡོད་དུས་ཙམ་གཞིས་ཆགས་མང་ཤོས་ཅིག་ད་རྣམ་པ་ཚོ་གིས་རོགས་སྐྱོར་བྱེད་དགོས་ཡ་དང་མཐུན་སྦྱོར་དང་ཨ་ནི་སེམས་ཁྲལ་བྱེད་དགོས་ཡ་ཆེ་ཤོས་ཅིག་གཞིས་ཆགས་ག་རེ་འདྲ་ཆགས་ཡོད་ན། སེམས་ཁྲལ་ཟེར་ན་རྩ་བའི་ད་ལྟ་བར་དུ་ལམ་སྟོན་གང་ཡོད་བསྡད་པ་དེ་ང་ཚོས་གི་ཨ་ནི་ལག་བསྟར་བྱེད་ཀྱི་འགྲོ་ཡ་གཅིག་དང་། དེ་ག་ནང་བཞིན་དེའི་ལམ་སྟོན་དེ་གི་ཐོག་ལ་ཨ་ནི་མཐུན་འགྱུར་ག་རེ་དགོས་ཀྱི་འདུག་དེ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྦྱར་གྱི་འདུག་ཟེར་ནས་འགྲོ་བསྡད་པའི་གི་གནས་སྟངས་གཅིག་གི་ཐོག་ནས་ད་ལྟ་བར་དུ་ག་རེ་ཞུ་དགོས་རེད། ད་ཅིག་དཀའ་ངལ་ཟེར་ན་རེད། ད་ལྟ་བར་དུ་ཅིག་ང་ཚོ་འདི་ནི་ད་ཅིག་ཐུགས་ཁ་ཚང་མ་སོང་བསམ་པ་དེ་འདྲའི་གི་རྩ་བའི་ད་མི་ཡིན་པའི་ཆ་ནས་ཁོ་འདོད་པ་ཟེར་མཁན་ཆེན་པོ་རེད། ད་ག་ནང་བཞིན་རེ་བ་ཡང་ཆེན་པོ་ཅིག་ང་ཚོ་བརྒྱབ་བསྡད་ཀྱི་རེད། དེ་ཡིན་པ་ཡིན་ན་ཡང་སོ་སོའི་གི་གནས་སྟངས་དང་གནས་བབ་ལ་གཞིགས་པའི་ཐོག་ནས་ཡང་ཅིག་ཕྱག་ལས་གནང་བྱས་འགྲོ་བསྡད་དུས་སྒང་ལ་འདུག་བལྟས་བསྡད་དུས་སྒང་ལ་ད་ལྟ་བར་དུ་འགྲིག་ཐག་ཆོད་ཅིག་བྱུང་སོང་བསམ་པ་ཅིག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་ད་ཅིག་དཀའ་ངལ་ཆེ་ས་གི་ཐོག་ནས་བཤད་པ་ཡིན་ན་ད་ཅིག་སྒྲིག་འཛུགས་རང་གི་ཐད་ཀར་རང་ཅིག་སྟངས་འཛིན་ཐུབ་དང་མ་ཐུབ་དེ་འདྲའི་གི་གནས་བབ་ནང་ལ་མཚམས་རེ་མཚམས་རེ་ཡང་སྐད་ཆ་མཐོ་དམན་དེ་འདྲའི་ཤོར་སྲིད་པ་དེ་འདྲ་ཅིག་རེད་མ། དེ་མིན་ད་ལྟ་བར་དུ་ལས་ཀ་ཚོ་ཅིག་ཏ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 ག་འགྲོ་བསྡད་པའི་གི་གནས་སྟངས་ཅིག་མཐོང་བསྡད་འདུག་ཞུ་ཡ་ཡིན། ལགས་སོ། སྐུ་ངོ་ཨ་ནི་ཡང་ད་ང་ཚོའི་དགོན་སྡེ་ཁག་ཆེ་ཁག་ཚང་མ་ཡང་རྒྱ་གར་ནང་ཡོད་དུས་ཙམ་པ་ཡ་དགོན་སྡེ་ཁག་དང་རྣམ་པ་ཚོ་བར་ལ་ཡ་འཕྲོད་བསྟེན་ལས་ཁུངས་ཀྱི་བར་ལ་ཡ་འབྲེལ་བ་གནང་ཕྱོགས་ག་རེ་ཡིན་ན། གང་ཡིན་ཟེར་ན་དགོན་སྡེ་ཁག་ནང་ལ་ཡང་ཁོ་རང་ཚོ་ནང་ཁུལ་ལ་ཡང་ཟུར་བཀག་བྱེད་ས་དེ་འདྲ་གཞན་པ་དེ་འདྲ་བཞག་འདུག་དེ་ནས་བཟུང་འཕྲོད་བསྟེན་ལས་ཁུངས་དང་དམིགས་བསལ་ཡང་མཐུན་སྦྱོར་དགོས་ཡ་དེ་འདྲ་རེད་འདུག་ག་འདྲ་ཡིན་ན་སྐུ་ངོ། ད་རེད། དགོན་སྡེ་ཁག་ལ་འདུག་ག་ད་ད་ལྟ་ཁྱེད་ཀྱིས་གསུང་ཡ་ལ་ད་གདན་ས་ཆེན་པོ་གསུམ་གྱི་སྐོར་ལ་གསུང་གི་ཡོད་ཀྱི་རེད། ཕལ་ཆེར་ཨ་ནི་དེ་མ་ཚད་ད་ད་ལྟ་འདི་ནི་ཕར་འདུག་བལྟས་པ་ནི་ཤེས་རབ་གླིང་གྲྭ་ཚང་ཆེན་པོ་རེད། ད་ག་ནང་བཞིན་ས་སྐྱ་གི་ད་ལྟ་རྫོང་སར་རེད། ད་ག་ནང་བཞིན་ཕར་ས་སྐྱ་ཆོས་སྒར་རེད། ཚང་མ་ལ་ད་འདིའི་སྒྲིག་འཛུགས་ཡོད་བསྡད་པ་སོ་སོ་སོ་སྡེ་ཁག་ཡོད་བསྡད་པ་སྒྲིག་འཛུགས་ཡོད་བསྡད་པ་དེ་ཚོ་གི་སོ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 ་གི་བབས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། འགན་འཁྱེར་ཡ་དང་དེ་གི་ནང་ལོགས་ལ་ཨ་ནི་ཅིག་ནད་ཁྱབ་གདལ་མ་འགྲོ་ཡ་ལ་འགན་དངོས་གནས་ཚད་དང་ལྡན་པ་ཅིག་བཞེས་ནས་འགྲོ་བསྡད་ཡོད་རེད། ལྷག་དོན་དུ་ཨ་ནི་ད་གིན་གོང་ལ་ཞུས་པ་ནང་བཞིན་རེད། རྒྱ་གར་དབུས་གཞུང་གི་ལམ་སྟོན་གཅིག་ཡོད་རེད། ད་ག་ནང་བཞིན་མངའ་གཞུང་གི་ལམ་སྟོན་ཡོད་རེད། ད་ག་ནང་བཞིན་རྫོང་གཞུང་གི་ལམ་སྟོན་ཡོད་རེད། དེ་ཚོའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཞིབ་འཇུག་བྱས་པའི་ཐོག་ནས་ལམ་སྟོན་གཅིག་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མར་འདུག་སེ་ཕེབས་ཡོད། དེ་ཚོའི་ལམ་སྟོན་སྒང་ལ་དེ་ནི་ས་གནས་ལ་ཡོད་བསྡད་པའི་གི་ད་སྡེ་ཁག་ས་གནས་ལ་ཡོད་བསྡད་པའི་གི་སྒྲིག་འཛུགས་ཁག་དེ་ཚོའི་གི་གཅིག་གི་སྒྲིག་འཛུགས་ལ་མཐུན་འགྱུར་རྒྱབ་པའི་གི་ཚུལ་དུ་གང་ཡིན་པ་ཡིན་ན་གནང་བསྡད་པ་གཅིག་དང་། ཨ་ནི་ལམ་སྟོན་ཞུས་བཞག་པ་འདི་གི་ཐོག་ལ་གཤག་བཅོས་བྱེད་བསྡད་པའི་གི་གནས་སྟངས་གཅིག་གི་ཐོག་ནས་ད་ལྟ་འདུག་སེ་བྱས་ནས་གལ་སྲིད་གཟིགས་པ་འདྲ་ཅིག་ཡིན་པ་ཡིན་ན་དགོན་སྡེ་ཁག་ནང་ལོགས་ལ་མང་ཆེ་བ་ཅིག་ད་དགོན་སྡེ་ཆེ་ཁག་དེ་ཚོ་ནང་ལོགས་ལ་སོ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 འི་གི་སྒོ་ཡོལ་ཟུར་གཅོད་ཁང་གི་མཐུན་འགྱུར་སྦྱར་ཡ། ད་ག་ནང་བཞིན་དེའི་གི་ནང་ལོགས་ལ་མི་ཡར་མར་འགྲོ་སྐྱོད་བྱེད་པའི་སྐབས་ལ་དེ་ཚོ་ལ་བཀག་འགོག་བྱེད་ཡ་དང་། ད་ག་ནང་བཞིན་དུག་སེལ་བྱེད་ཡ་དང་། དེ་ཚོ་ཚང་མ་ཁུར་བླངས་པའི་ཐོག་ནས་འགན་བཞེས་པའི་ཐོག་ནས་ཨ་ནི་གནང་བསྡད་ཡ་གི་གནས་སྟངས་ཅིག་འགྲོ་བསྡད་ཡོད་རེད། རྒྱུ་མཚན་དེ་དག་ལ་བརྟེན་ནས་ང་རང་ཚོ་དགོན་སྡེ་ཁག་དང་དེ་ཚོ་ནང་ལོགས་ལ་ཞེ་པོ་ཞེ་པོ་ཅིག་ཨ་ནི་འདི་འདྲའི་གི་ནད་ན་ཚ་དེ་ནི་ཁྱབ་བསྡད་ཀྱི་འདུག་དེ་ནི་ཐོན་བསྡད་ཀྱི་འདུག་ལབ་བསྡད་ཡ་གི་སྐད་ཆ་སྤྱི་ཚོགས་ནང་ལ་མེད་བསྡད་པ་དང་ང་ཚོ་གོ་ཡ་མེད་པ་དེ་རྒྱུ་མཚན་དེ་ཚོ་ལ་བལྟས་བྱས་ནས་ཡོང་བསྡད་པའི་གི་གནས་སྟངས་རེད། བྱས་ཙང་དེ་འདྲའི་ད་ལྟའི་ཆ་ལ་སྒྲིག་འཛུགས་ཁག་དང་ད་ག་ནང་བཞིན་དགོན་སྡེ་ཁག་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་བསྡད་པའི་གི་ཐོག་ནས་ནུས་པ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ལགས་སོ། སྐུ་ངོ་ཨ་ནི་ད་བཙན་བྱོལ་བོད་མི་གི་ནི་ད་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་དེ་ད་ལྷག་པར་དུ་ནི་རྒྱ་གར་ཆགས་བསྡད་ཡོད་རེད། སྐུ་ངོ་དེ་འདྲ་སོང་ཙང་ད་རྒྱ་གར་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་དུག་ད་དེ་རིང་སྤྱི་ཟླ་8་པའི་ཚེས་12་ཉིན་མོ་དེ་ལ་ཡ་ ཏོག་དབྱིབས་ནད་དུག་ཁྱབ་གདལ་ད་འགོས་པའི་ནི་མི་ད་འབུམ་23་ལྷག་ཙམ་ཆགས་བསྡད་ཤག་གོ། དེ་ནས་སོང་ཙང་ད་འབྱུང་འགྱུར་ད་ཚན་རིག་པ་ཚོས་བཤད་སྟངས་བལྟས་པ་ཡིན་ན་འབྱུང་འགྱུར་རྒྱ་གར་ནང་ལ་ཡ་ཏོག་དབྱིབས་ནད་དུག་ཕོག་མཁན་དེ་ལས་མང་བ་ཨ་ནི་འགྲོ་ཉེན་ཡོད་པ་དེ་འདྲ་ཞིག་གསལ་སྟོན་གནང་བཞིན་འདུག་གོ། དེ་ནས་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཡང་ད་བོད་མི་བཙན་བྱོལ་ནང་གི་བོད་མི་ཚོའི་འཕྲོད་བསྟེན་གྱི་འགན་དེ་གཙོ་བོ་གཅིག་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡོད་དུས་ཙམ་པ་གོ། དེ་ལ་གཞིགས་པའི་ཡང་སྔོན་འགོག་གི་ལས་འཆར་དེ་འདྲ་གསར་པ་དེ་འདྲ་ཞིག་འཆར་གཞི་རུ་ཡོད་ན། ལགས་རེད། ད་དེ་ཚོ་དེ་སྔ་ནས་ཞུ་བསྡད་ཀྱི་ཡོད་རེད། ད་ལྟ་རྒྱ་གར་གྱི་ཨ་ནི་གཅིག་གི་སྒྲིག་འཛུགས་ད་གཅིག་གི་གནད་ཆེ་ཡ་དེ་ICMR་ལ་བྱས་ནས་ཞུ་བསྡད་ཡ་སྒྲིག་འཛུགས་དེ་རེད། ད་ག་ནང་བཞིན་མཁས་དབང་ཁག་མང་པོ་གིས་ད་ལྟ་ཕྱི་ཟླ་9་པ་10་པ་དུ་དེའི་ནང་ལོགས་ལ་ད་དུང་ཁྱབ་གདལ་འགྲོ་བསྡད་ཀྱི་རེད། འཕར་བསྡད་ཀྱི་རེད་ལབ་བྱས་ནས་དེ་འདྲ་ཅིག་མཁས་དབང་ཁག་ཚོ་གིས་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དེ་ཞུ་བའི་གཞི་བཟུང་གིས་ད་རྒྱ་གར་ནང་ལོགས་ལ་ཕྱོགས་གཅིག་ནས་དེ་ཁྱབ་གདལ་འགྲོ་གི་རེད་ལབ་བྱས་ནས་བློ་འཚབ་བྱེད་ཡ་དང་ཨ་ནི་དེའི་ཐོག་ལ་སྔོན་འགོག་གི་ཨ་ནི་འབད་བརྩོན་བྱེད་ཡ་གི་རྣམ་པ་རིག་པ་གཅིག་སྒྲིམ་དགོས་ཡ་གི་གནས་སྟངས་གཅིག་རེད། ཕྱོགས་གཞན་ནས་རྒྱལ་ཁབ་ད་ག་རང་གི་ད་དཔལ་འབྱོར་གྱི་གནས་སྟངས་རེད། རྒྱལ་ཁབ་དེའི་གི་ད་ཅིག་འཚོ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་དཔལ་འབྱོར་གྱི་ཡར་རྒྱས་འགྲོ་དགོས། ད་འདི་ལ་རྐྱེན་པས་ཀྱི་ད་ལྟའི་གི་ཀོ་བིད་འདི་ལ་རྐྱེན་པས་ཀྱི་མང་པོ་ཅིག་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ལ་ཡིན་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་ལ་སྐྱོན་མང་པོ་ཅིག་བཟོས་བཞག་པའི་གི་གནས་སྟངས་ཆགས་བསྡད་ཡོད། དེ་ཚོ་ཡིན་པ་ཡིན་ན་ད་ཁ་མ་སོང་ནས་གསོ་དགོས་ཡ་གི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་སྒོ་རྒྱ་བསྡམས་བཞག་པ་འདི་མར་རིམ་པ་བྱས་ནས་རིམ་པ་དང་པོ་གློད། རིམ་པ་གཉིས་པ་གློད། རིམ་པ་གསུམ་པ་གློད་ཟེར་ད་རིམ་པ་བཞི་པ་ནང་སླེབས་ཡོང་གི་རེད། དེའི་གི་གློད་ཡོང་དུས་སྒང་ལ་དེ་འདྲའི་གི་རྒྱུ་མཚན་ལ་བལྟས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་རེད། ག་དུས་ཡིན་ན་ལམ་སྟོན་ཞུས་བསྡད་དེ་ད་ལྟ་བར་དུ་རྒྱ་གར་དབུས་གཞུང་རེད། མངའ་གཞུང་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་མར་ལམ་སྟོན་ཕུལ་བསྡད་ཡ་འབོད་སྐུལ་ཞུས་བསྡད་ཡ་དེ་རྒྱ་ཆེ་མང་ཚོགས་ཀྱིས་དེ་དང་དུ་བླང་རོགས་བྱེད། དེའི་ངོས་བཞེས་གནང་རོགས་བྱེད་ལབ་ནས་ཞུས་བསྡད་ཡ་གཅིག་རེད། དོན་དག་དེའི་གི་ནང་ལོགས་ལ་དོན་མེད་ཀྱི་དེ་བ་ཕར་ཚུར་ཕེབས་མ་དགོས་ཡ་གི་ས་ཆ་གཅིག་ནས་གཅིག་ལ་རྒྱུ་མཚན་མེད་པ་གི་ཐོག་ནས་ད་ག་འཁྱམ་འཁྱར་གྱི་ཚུལ་དུ་ཕེབས་བསྡད་དེ་འདྲ་རྩ་བ་ཉིད་ནས་མ་གནང་ཡ་དང་ཁ་རས་གྱོན་ཡ་དང་གཅིག་གིས་གཅིག་དབར་ལ་བར་ཁྱད་བཞག་ཡ་དང་དེ་འདྲའི་གི་ལམ་སྟོན་གཅིག་ཁོ་ཨིན་ཇི་སྐད་ལ་མ་ཟེར་ན་སི་ཊན་ཌར་ལམ་སྟོན་ཅིག་ཡོད་རེད། འདི་ལམ་སྟོན་འདི་ལག་བསྟར་ངེས་པར་དུ་གནང་རོགས་བྱེད་ལབ་བྱས་འདི་ཞུ་དགོས་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་གི་ལམ་སྟོན་དང་ཨ་ནི་ཅིག་གོ་རྟོགས་སྤེལ་ཡ་གི་ལས་གཞི་གི་ཐོག་ནས་འདི་ལས་གཞི་འདི་མུ་མཐུད་ནས་འགྲོ་དགོས་བྱེད་ཀྱི་རེད། བྱས་ཙང་དེ་རེད། དེ་ནི་དེ་མ་ཚད་ད་ང་རང་ཚོའི་གི་ད་ལྟའི་ཆ་ལ་CCC་ལ་བྱས་ནས་Covid Care Center་ཨ་ནི་བཙུགས་ཡག་གི་ཐོག་ལ་གོམ་པ་གཅིག་བསྐྱོན་ཚར་རེད། Covid Care Center་ལབ་དུས་སྒང་ལ་ད་ནམ་ཞིག་ཅིག་ལ་ད་ང་རང་ཚོའི་གི་གནས་ཚང་རྒྱལ་ཁབ་ཀྱི་ད་ཁྱིམ་ཚང་དེ་ལ་ཡང་ཅིག་དེ་འདྲའི་ང་རང་ཚོ་ནད་པ་ཐོན་བྱས་ནས་བཞག་ས་མེད་པ་དེ་འདྲ་ཆགས་སོང་ན་ང་རང་ཚོ་རང་གི་དེ་ལ་གྲ་སྒྲིག་བྱེད་དགོས་ཡ་དེ་གི་ལམ་སྟོན་ཅིག་གི་ཐོག་ནས་ས་ཆ་དགུ་ཙམ་ས་ཆ་བརྒྱད་ཙམ་ཅིག་ལ་དེ་འདྲའི་གྲ་སྒྲིག་བྱས་ཏེ་དེའི་གྲ་སྒྲིག་འདི་ད་དུང་མུ་མཐུད་ནས་གནས་ཀྱི་ཡོད་པ་གི་ཐོག་ལ་གོམ་པ་རྒྱག་འགྲོ་དགོས་ས་ཆ་ཆགས་ཀྱི་རེད། བརྒྱད་དེ་ང་ཚོ་ལ་མིང་འབོད་འདི་དང་། ས་ཆ་བརྒྱད་དེ་ལ་ང་ཚོ་ཨེམ་ཆི་ཡོད་ས་གི་སྨན་ཁང་ཆ་ཚང་དེ་ལ་འདི་ག་ལ་གཞིས་ཆགས་ཆེ་ཁག་ལ་ང་ཚོ་སྨན་ཁང་ཡོད་དེ་ཚོ་གཞིས་ཆགས་ཆེ་ཁག་ཆ་ཚང་ཆགས་བསྡད་ཀྱི་རེད། ལགས་སོ། བྱས་ཙང་འདི་རེད། ད་ག་ནང་བཞིན་རྡ་རམ་ས་ལ་ཡི་ཚུད་བསྡད་ཀྱི་ཡོད་རེད། དེ་གི་ང་ཚོ་མ་གི་སྦྱོང་བརྡར་བསྟི་གནས་ཁང་རང་ལ་ཟུར་གཅིག་ལ་ང་ཚོ་དབྱེ་བ་ཕྱེ་བྱས་ནས་ཁ་སང་ནས་གྲ་སྒྲིག་བྱས་ནས་བཞག་ཡོད་རེད། དེ་གཅིག་རེད། དེ་ག་ནང་བཞིན་གསོ་རིག་གི་ད་སྨན་གསོ་བ་རིག་པའི་སྨན་འདི་ད་ལྟ་བར་དུ་ང་ཚོ་ཨ་ནི་གསོ་བ་རིག་པའི་སྨན་གྱི་ཐོག་ནས་ཨ་ནི་ལུས་ཟུངས་གསོ་ཡག་གི་ཐོག་ལ་immune boosters་ལ་བྱས་ནས་དབྱིན་ཇི་ཚིག་བེད་སྤྱོད་བཏང་བ་ཡིན་ན་འདི་གི་ཐོག་ནས་བེད་སྤྱོད་གནང་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་གསོ་བཅོས་ཀྱི་ཐོག་ལ་ཡིན་པ་ཡིན་ན་ད་འདི་treatment་ཚིག་ལ་བྱས་ནས་ང་ཚོ་འདི་treatment་ལ་ཚིག་འདི་ཏག་ཏག་བེད་སྤྱོད་བཏང་འགྲིག་ཡོད་མེད་ཤེས་ཀྱི་མི་འདུག་ཡིན་ན་གསོ་བཅོས་ཀྱི་ཆེད་དུ་འདི་བེད་སྤྱོད་འདུག་སེ་གནང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་དེའི་གི་ཐོག་ལ་ཡིན་པ་ཡིན་ན་ད་སྨན་རྩིས་ཁང་གིས་ད་ལྟ་ཡིན་པ་ན་གསོ་བཅོས་ཀྱི་ཐོག་ལ་རིན་མེད་ཀྱི་ཐོག་ནས་མཐུན་འགྱུར་རྒྱག་བསྡད་ཡོད། བྱས་ཙང་འདི་གི་ཐོག་ལ་ཤུགས་བརྒྱབ་ནས་འགྲོ་དགོས་ཆགས་བསྡད་ཀྱི་རེད། དེ་ག་ནང་བཞིན་ས་གནས་ས་ཐོག་ལ་ད་ལྟ་ང་ཚོ་དེ་འདྲའི་གི་ཛ་དྲག་དང་གནས་སྟངས་ཆེན་ཛ་དྲག་པོ་ཆགས་ཡོང་དུས་ག་ལ་ཨ་ནི་ཨེམ་བུ་ལན་སི་གི་ཨ་ནི་ཅིག་མཐུན་འགྱུར་དེའི་གི་གནས་བབ་ནང་ལ་ད་ལྟ་འདྲ་བོ་ཆགས་ན་ས་གནས་གཉིས་ཙམ་ཅིག་ལ་ང་ཚོ་དཔེར་ན་སྦིར་གཅིག་རེད། ད་ག་ནང་བཞིན་མན་པཊ་གཅིག་རེད། དེའི་སྔོན་ལ་ཀོ་ལི་གྷལ་རེད། དེ་ཚོ་ས་གནས་ནང་ལ་ཨེམ་བུ་ལན་སི་ཉོས་བྱས་ནས་སྔོན་ནས་གྲ་སྒྲིག་བྱས་ནས་བཞག་ཡ་དེ་ཚོའི་གི་ལས་གཞི་འགྲོ་དང་འགྲོ་བཞིན་པ། ཀོ་ལི་གྷལ་འདྲ་བོ་བྱས་ན་ཚར་བ་གི་ལས་གཞི་ཚར་བ་གི་གནས་སྟངས་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་འགྲོ་བསྡད་ཆགས་ཀྱི་འདུག་དེ་ག་ནང་བཞིན་ད་ཅིག་དེ་སྔའི་ང་ཚོ་ད་ཅིག་སྐྱོ་བ་དང་ཉམ་ཐག་དང་དེ་ཚོ་ལ་ཨ་ནི་ཟས་གོས་གནས་མལ་གྱི་ཐོག་ལ་མཐུན་འགྱུར་རྒྱག་པ་རེད། ད་ལྟ་ཡིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ཀྱི་ཐོ་གཞུང་ནང་ཡོད་བསྡད་པའི་གི་ད་ཅིག་དབང་པོ་ཞན་ཅན་རེད། ད་ག་ནང་བཞིན་ད་དེ་དང་དེ་ལྟ་བུ་གི་ད་སེམས་ཁམས་མ་བདེ་བ་རེད། དེ་འདྲ་དེ་དང་དེ་ལྟ་བུ་གི་ད་དེ་འདྲའི་གི་རིགས་དེ་ཚོ་ལ་ད་ང་ཚོ་ཅིག་སོ་སོའི་གི་ག་ལབ་དགོས་རེད་གོ་སྲུང་སྐྱོབ་ཀྱི་ཆེད་དུ་འཕྲུལ་ཆས་ཁག་འཕྲུལ་ཆས་ཟེར་ན་ཡོ་བྱད་ཁག་དེ་ཚོ་ང་ཚོ་མཐུན་འགྱུར་སྦྱར་ཡ། དེའི་གི་མཐུན་འགྱུར་གྱི་པེ་ཀེ་ཊི་རང་བཟོས་ནས་དཔེ་ཆ་ཚང་འདི་འདྲའི་གྲ་འགྲིག་པོ་བྱས་བྱས་ནས་ང་ཚོ་འདུག་སེ་ཕུལ་ཡག་གི་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ཟས་གོས་གནས་མལ་གྱི་ཐོག་ལ་ཡིན་པ་ན་མཐུན་འགྱུར་སྦྱར་ཡག་གི་ཐོག་ལ་བསམ་བློ་བཏང་བསྡད་ཀྱི་ཡོད། ད་ལྟའི་གི་སྒོ་ཡོལ་ཟུར་བཅོས་ཀྱི་སྒོ་ཡོལ་ཟུར་བཀག་གི་འདི་འགྲོ་བསྡད་པ་འདི་ད་དུང་མུ་མཐུད་ནས་དེ་ག་དུས་བར་དུ་ད་ང་རང་ཚོ་གི་ག་ཚད་བར་དུ་གནས་སྟངས་འདི་ ཟམ་མགོ་ཅིག་མ་སླེབས་བར་དུ་ཤུགས་ག་ཚོད་བར་དུ་རྒྱབ་ཐུབ་དེ་སྒང་ལ་འབད་བརྩོན་འདུག་ཟེར་ནས་ཞུ་ཡ་ཆགས་བསྡད་ཀྱི་རེད། དེ་ད་དེ་ལྟ་བུ་གི་ད་ལས་ད་ཅིག་ཁ་རས་བཀྲམ་ཡ་རེད། ད་ག་ནང་བཞིན་ཅིག་མི་ལ་ནད་རྟགས་ཡོད་མེད་ཀྱི་འདི་ཚོ་ལྟ་ཡ་རེད། ད་ག་ནང་བཞིན་ད་ཅིག་མི་གལ་སྲིད་ན་སོང་ན་དེ་ལ་སྨན་བཅོས་ད་ལྟ་ང་ཚོ་སྤྱི་ཟླ་9་པ་བར་དུ་མི་ན་བ་འདྲ་བྱས་ན་ཁྲ་ལ་ཕྲན་བུ་ཅིག་ང་ཚོ་གི་སྨན་བཅོས་ཀྱི་དངུལ་ཅིག་ཕར་རོགས་དངུལ་འདུག་ཟེར་ནས་རོགས་དངུལ་གྱི་ཚུལ་དུ་དངུལ་ཕུལ་ཡ་གི་དེ་འདྲའི་གི་ང་ཚོ་འཆར་གཞི་འདུག་ཟེར་ནས་བསྒྲིགས་པའི་ཐོག་འགྲོ་བསྡད་ཡོད་རེད། ཨ་ནི་ལྷག་པར་དུ་བྱུང་བ་སང་ཉིན་ཞག་སྤྱི་ཟླ་དང་པོ་སྤྱི་ཟླ་2་པ་དེ་བ་ནང་ལོགས་ལ་ད་སྨན་ཁབ་འདི་ཐོན་པ་ཡིན་ན་ཨ་ནི་ཁབ་འདི་ཉོས་བྱས་ན་ཨ་ནི་ང་རང་ཚོ་ཉོ་དགོས་ཡ་གི་གནས་སྟངས་ཆགས་འདུག་ན་ཉོས། ཨ་ནི་དེ་རིན་མེད་ཀྱི་ཐོག་ནས་ཞུ་ས་རག་གི་འདུག་ན་དེ་ཞུས་པའི་ཐོག་ནས་ང་ཚོ་རྒྱ་ཆེའི་མང་ཚོགས་ནང་ལ་མར་བགོ་འགྲེམས་བྱས་པའི་ཐོག་ནས་བེད་སྤྱོད་བཏང་དགོས། ད་དེ་འདྲའི་གི་འཆར་གཞི་རོབ་རྩིས་འདྲ་བོ་ཅིག་ང་ཚོ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་དྲན་གྱི་འདུག་དེའི་སྒང་ལ་ད་རྒྱ་གར་དབུས་གཞུང་གི་ཐོག་ནས་ལམ་སྟོན་ཕེབས་ཡོང་གི་རེད། ད་ག་ནང་བཞིན་ང་ཚོ་ཚོགས་ཆུང་གི་ཐོག་ནས་དགོངས་པ་འདིའི་སྒང་ལ་རྩེ་དཀྲུག་ཡོང་དུས་སྒང་ལ་བསམ་བློ་དཀྲུག་ཡོང་དུས་སྒང་ལ་ཨ་ནི་གནད་དོན་ཡང་མང་པོ་ཅིག་ཐོན་ཡོང་གི་རེད་དྲན་གྱི་འདུག་སྐུ་ངོ་ད་རྒྱ་ཆེའི་འཕྲོད་བསྟེན་གྱི་འགན་བོད་མིའི་སྒྲིག་འཛུགས་ཀྱི་ད་འཕྲོད་བསྟེན་འགན་འཁྱེར་ནས་གཙོ་བོ་ཅིག་ཆགས་བསྡད་རེད། སྐུ་ངོ་དེ་འདྲ་སོང་ཙང་ད་ཏོག་དབྱིབས་ནད་དུག་སྔོན་འགོག་གི་ད་ལྟ་ཁབ་དེ་སྐུ་ངོ་ནས་སྤྱི་ཟླ་9་པའི་སྔོན་ལ་ཡང་ཐོན་ཐུབ་ཀྱི་རེད་ཅེས་དགོངས་ཀྱི་འདུག་སྐུ་ངོ་ཕྱོགས་ཡོངས་ཀྱི་གནས་ཚུལ་ལ་བལྟས་པ་ཡིན་ན། ཕྱོགས་ཡོངས་ཀྱི་གནས་ཚུལ་ལ་བལྟས་པ་ཡིན་ན་དངོས་སུ་ད་ང་རང་ཚོ་གི་ད་སང་ཉིན་བོད་པ་ཚོ་བར་ལ་ཁབ་རྒྱག་ཡ་འདུག་ལབ་པ་འདི་ཕལ་ཆེར་སྤྱི་ཟླ་9་པ་ནང་ལ་ཐོན་ཐུབ་ཡ་ཁག་པོ་ཞེ་དྲག་རེད་དྲན་གྱི་འདུག་ད་ལྟའི་ཆ་ལ་གོ་ཡ་བྱས་པ་ཡིན་ན། ཚོགས་ཁག་དང་སྡེ་ཁག་120་རྩ་གྲངས་ཅིག་གིས་ཨ་ནི་འདི་ཞིབ་འཇུག་འགྲོ་བསྡད་པའི་གི་གནས་སྟངས་རེད། ལྷག་དོན་དུ་ཁ་སང་ར་ཤི་ཡ་གིས་ད་ཁོང་ཚོ་ད་ཕལ་ཆེར་རེ་ཇི་སི་ཊར་བྱས་ཚར་ཡིན། དེབ་སྐྱེལ་བྱས་ཚར་ཡིན་ཟེར་ནས་དེ་འདྲ་གསུང་གི་ཡོད་རེད། ཡིན་པ་ན་ད་ལྟ་སྒུག་ཡ་དེ་མང་ཆེ་ཅིག་ཨོག་སི་ཕོར་དང་དེའི་གི་ཁབ་དེ་མར་ཡོང་གི་རེད་བསམ་པ་གི་དེ་འདྲའི་གི་སྒུག་བསྡད་པའི་གི་གནས་སྟངས་རེད་ཤག་དོན་སྙིང་ད་ལྟ་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ནང་བལྟས་ཡོང་དུས་སྒང་ལ་མར་འདུག་བྱས་ནས་ད་རྒྱ་གར་རང་ནང་ལོགས་ལ་ང་ཚོ་ཁབ་རྒྱབ་ཡ་གི་གནས་སྟངས་དེ་2021་ལོ་ཁ་གཏད་ཚར་བའི་གི་རྗེས་ལ་མ་གཏོགས་དེ་སྔོན་ལ་ཡོང་ཡ་ཁག་པོ་རེད་ཟེར་ན་དེ་འདྲའི་ཅིག་ལམ་སྟོན་ཟེར་ན་རེད་བསམ་ཚུལ་འགྲོ་བསྡད་ཀྱི་འདུག་ལགས་སོ། སྐུ་ངོ་ད་ལྟ་གོང་ལ་ཡ་ནི་ཡང་ད་གཞིས་ཆགས་ཁག་ལ་ཡ་དཔལ་འབྱོར་དང་ག་རེ་ཟེར་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་གྱི་ནི་ཡོ་ཆས་དང་སྨན་གྱི་མཐུན་འགྱུར་དེ་འདྲ་རོགས་པ་མང་པོ་ཞིག་གནང་བཞིན་འདུག་སྐུ་ངོ་འཕྲོད་བསྟེན་ལས་ཁུངས་ནས། དེ་འདྲ་སོང་ཙང་ད་རྣམ་པ་ཚོ་ད་ལྟ་ད་མི་ཆའི་ཆ་ནས་རེད། སྨན་གྱི་རེད། ད་ག་ནང་བཞིན་གྱི་དཔལ་འབྱོར་གྱི་ཆ་ནས་དཀའ་ངལ་མང་པོ་ཞིག་འཕྲད་ཡོད་སྲིད་པ་རེད། སྐུ་ངོ་དཀའ་ངལ་ཆེ་ཤོས་དེ་ག་རེ་ལ་འཕྲད་ཡིན་ནམ། དེ་ཚོ་གསུངས་གནང་། ལས་ད་དཀའ་ངལ་རྩ་བའི་ད་འདུག་སེ་བྱས་ནས་ནད་འདི་ད་ཅིག་ཁོ་སྤྱི་ཚོགས་ནང་ལ་འཕེལ་བ་དང་དེ་ཁོ་ར་དངོས་སུ་ད་ཅིག་སོ་སོ་དེའི་ནང་ལ་གང་ཡིན་ཟེར་ན་ཕྱོགས་གཅིག་ནས་ད་ཅིག་སྒོ་རྒྱ་བསྡམས་བཞག་པ་ཅིག་དང་དེའི་གི་ཐོག་ནས་ཨ་ནི་དེ་ཡོད་དུས་སྒང་ལ་ཚོར་ཐུབ་ཡ་དེ་ཏོག་ཙམ་ཁག་པོ་འདྲ་བོ་བྱས་ཅིག་སེམས་ཀྱི་རང་ནང་ལོགས་ལ་སེམས་ངལ་གྱི་ཚུལ་དུ་རང་ཅིག་རྟོགས་བསྡད་པ་མ་གཏོགས་དངོས་སུ་མ་གི་འགྲོ་བྱས་ནས་ཚོར་མ་ཐུབ་ཡ་གི་དེའི་གི་ད་ཅིག་དཀའ་ངལ་འདྲ་བོ་ཅིག་རེད་དྲན་གྱི་འདུག་ཡིན་པ་ཡིན་ན་ད་ཅིག་ཉིན་རེ་ཉིན་རེ་ནས་ད་རིང་གི་དཀའ་ངལ་རེད་འདུག་བསམ་བསྡད་པའི་གི་གནད་དོན་འདི་ཉི་མ་སང་ཉིན་ཤར་ཡོང་དུས་སྒང་ལ་དེའི་ཁ་སང་གི་གནད་དོན་འདི་ལ་བལྟས་བྱས་ནས་སྦྱང་ཡག་ཨིན་ཇི་སྐད་ལ་མ་སོང་ལེ་སན་འདྲ་བོ་ཅིག་སྦྱོང་བརྡར་བྱེད་ཡག་གི་གནད་དོན་ཅིག་རང་བཞིན་གྱི་ཆགས་འགྲོ་བ་འདི་པྲོ་སེ་སི་འདྲ་བོ་ཅིག་ལས་གཞི་ཁོ་རང་གི་འགྲོ་ཅིག་གི་རིམ་པ་མ་སོང་ན་རིམ་བཞིན་རིམ་བཞིན་འགྲིམ་གི་འགྲིམ་གི་འགྲོ་ཡོང་དུས་སྒང་ལ་ཁ་སང་གི་དཀའ་ངལ་འདི་ད་རིང་གི་སློབ་སྦྱོང་གི་ཚུལ་དུ་འདྲ་བོ་ཅིག་འདི་འདྲའི་བྱས་ནས་འགྲོ་བསྡད་པའི་གི་རིམ་པ་ཅིག་ཆགས་བསྡད་སོང་། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ད་འདི་རང་བལྟས་བྱས་ནས་ད་དཀའ་ངལ་ཆེ་ཤོས་རེད་ལབ་ཡ་འདི་འདྲ་གང་ཡང་མི་འདུག་ད་ཡིན་པ་ཡིན་ན་ད་ཁ་ཤས་ཅིག་ཚོར་བསྡད་ཡ་ཅིག་ནང་ལ་ད་ཅིག་སྒོ་རྒྱ་བསྡམས་པའི་རྐྱེན་པས་ཀྱི་གཞིས་ཆགས་ཁག་དེ་བ་རེད། དཀའ་ངལ་ཡོད་ས་ད་ལྟ་དེ་ལ་ནད་ན་ཚ་ཐོན་ཤག་ལ་དེ་བ་ལ་ཅིག་ལྟ་ག་ཅིག་འགྲོ་ཐུབ་ན་འཕྲོད་བསྟེན་ལས་ཁུངས་ཀྱི་མི་ཅིག་ལྟ་བྱས་ནས་ཅིག་བྱེད་ཡ་འདྲ་ཅིག་ཡོད་ན་དེ་འདྲའི་གི་ཚོར་བ་ད་ཅིག་མི་ཅིག་ཡིན་པའི་ཆ་ནས་ཚོར་བ་ཅིག་སླེབས་ཡོང་དུས་ད་དེ་འདྲའི་ལ་འགྲོ་ས་མེད་བསྡད་པ་དེ་འདྲའི་ལ་ཡང་ཅིག་ལྟ་ས་དངོས་སུ་སོ་སོ་འགྲོ་བྱས་ནས་ལྟ་ས་མ་རག་པའི་གི་འདི་གི་ད་སྒོ་རྒྱ་བསྡམས་བསྡད་པའི་གི་གནས་སྟངས་ཀྱི་ཐོག་ནས་དེ་འདྲའི་གི་གདོང་ལེན་བྱེད་དགོས་ཆགས་བསྡད་ཀྱི་ཡོད་རེད། དེ་དང་དེ་ག་ནང་བཞིན་ད་ཅིག་གི་ལས་དོན་ཁག་ཁ་ཤས་ལྷག་དོན་དུ་བལ་ཡུལ་ནང་ལོགས་ལ་ལས་གཞི་འདི་དང་འདི་ནང་བཞིན་འདྲ་བོ་ང་ཚོ་བརྩམས་བསྡད་ཀྱི་ཡོད། ད་ཡིན་པ་ན་བལ་ཡུལ་ནང་ལོགས་ལ་ལས་གཞི་བརྩམས་ཡོང་དུས་ག་ལ་འཕྲོད་བསྟེན་ང་ཚོའི་ཐོག་ནས་ཐད་ཀར་རང་དེ་ནས་ཕར་ད་ཅིག་གནང་ཐུབ་ཡ་དེ་ལ་དེ་ནང་བཞིན་རྒྱ་གར་རང་ནང་ལོགས་གནང་བསྡད་པ་ནང་བཞིན་བལ་ཡུལ་རང་ཐད་ཀར་གནང་བསྡད་དེ་དེ་ལྟ་བུ་གནང་བདེ་བོ་མེད་སྟབས་གནང་བདེ་བོ་དེ་གནང་བདེ་བོ་མེད་པའི་གི་གནས་སྟངས་ཅིག་དེ་འདྲ་ཅིག་ང་ཚོ་ཚོར་བསྡད་པའི་གི་གནས་སྟངས་ཆགས་སོང་། སྒོ་རྒྱ་བསྡམས་པའི་གི་དུས་ཚོད་སྐབས་ལ་ཨ་ནི་ཅ་ལག་ཁག་ཁ་ཤས་ད་ཛ་དྲག་གི་དགོས་ཡ་དང་ད་དེ་ང་ཚོ་ཅིག་མེད་ན་མི་རུང་བ་མེད་ན་མེད་དང་མི་རུང་བ་ཆགས་བསྡད་ཡ་གི་གནས་སྟངས་དེ་ཚོ་ཡིན་པ་ན་ཡང་དེ་དུས་རག་ཡ་ལ་ཏོག་ཙམ་དཀའ་ངལ་འཕྲད་ཡ་དང་དེ་འདྲའི་གི་ད་སྒོ་རྒྱ་བསྡམས་པའི་གི་དུས་ཚོད་ད་རིམ་བཞིན་ག་ལེ་ག་ལེ་ད་ལྟ་ཡིན་པ་ན་ལས་གཞི་ཁག་ལས་གཞི་ཟེར་ན་རེད། རྒྱུ་ཅ་དངོས་ཁག་ཁ་ཤས་ཨ་ནི་ཅིག་ཨིན་ཇི་ཚིག་ལ་མ་སོང་ན་སི་ཀེར་སི་ཊི་གི་རྐྱེན་པས་གི་ད་མེད་པའི་གི་ཅིག་དགོས་མཁན་མང་པོ་ཅིག་བྱས་ཨ་ནི་ཁྲོམ་ར་ནང་ཉུང་ཉུང་ཅིག་མ་གཏོགས་མེད་པ་དེ་འདྲའི་རྐྱེན་གྱིས་ཡང་རག་མ་རག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ག་ནང་བཞིན་ད་ཅིག་གདོང་ལེན་བྱས་བྱས་ནས་ད་ཅིག་ང་ཚོ་སེམས་ལ་ཅིག་གཅིག་འདི་ག་རེ་རེད་འདུག་ཞུས་པ་ན་ད་འདི་ནད་འདི་ཁོ་རང་རང་ལ་དེ་སྔ་ནས་ང་ཚོ་མང་པོ་ཅིག་གིས་ཞུས་བསྡད་ཀྱི་ཡོད་རེད། ནད་འདི་ལ་ང་ཚོ་གདོང་ལེན་བྱེད་དགོས་རེད། ནད་པ་ལ་ང་ཚོ་དབྱེ་འབྱེད་བྱེད་རྒྱུ་ཡོད་མ་རེད་ལབ་ཡ་དེ་ང་ཚོ་སྤྱི་ཚོགས་ནང་བཤད་བསྡད། བྱས་ཙང་ཨིན་ཇི་སྐད་ལ་མ་སོང་ན་སི་ཊིག་མ་ལབ་ཡ་དེ་ནད་འདི་ལ་ཅིག་ ཅིག་ལྟ་སྟངས་ངན་པ་ཅིག་སྦྱར་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཏོག་ཙམ་འགྲོ་བསྡད་ཡ་འདི་གི་ཏོག་ཙམ་ཅིག་ལས་སྟབས་བདེ་བོ་མེད་པ་ཅིག་དང་ང་ཚོའི་གི་ནུས་པ་མ་སོང་ན་ཐོན་གི་འདུག་བསམ་གི་བསམ་གི་ཡང་དེ་ལ་སེམས་ངལ་དང་སེམས་ཀྱི་དཀའ་ངལ་གསར་པ་ཅིག་བཟོ་བཞག་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་པའི་ཅིག་དེ་འདྲ་འདྲ་ཅིག་ད་མ་གཏོགས་དེ་མིན་ཡང་ཅིག་ཞེ་པོ་ཅིག་ལྡོག་ཏུ་མེད་པ་གདོང་ལེན་བྱེད་ཐུབ་མ་སོང་བསམ་ཡ་དེ་འདྲའི་གི་ཞུ་ཚོད་གལ་ཐུབ་མི་འདུག་ལགས། ལགས་སོ་སྐུ་ངོ། ཨ་ནི་ད་ཡང་ཏོག་དབྱིབས་ནད་དུག་རྒྱ་གར་ནང་ལ་ཡང་ཁྱབ་གདལ་བྱུང་ནས་བྱས་ཡང་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཉམ་ཐག་གི་ཐོག་ལ་ཡང་གླེང་སློང་མང་པོ་བྱུང་སོང་སྐུ་ངོ། དེ་འདྲ་སོང་ཙང་སྤྱིར་བཏང་ནས་རྒྱལ་ཁབ་སུ་ཡིན་ནའི་ཉམ་ཐག་ཡོད་སྲིད་པ་རེད། ལྷག་པར་དུ་ག་རེ་ཟེར་དགོས་རེད། ཨ་རི་ལྟ་བུ་སྟོབས་ཆེན་རྒྱལ་ཁབ་ནས་རྒྱ་ནག་ནང་ལ་རྒྱལ་ཁབ་དེ་གཉིས་གཉིས་ཆར་ལ་ཡང་ཉམ་ཐག་ཡོད་རེད་སྐུ་ངོ། དེ་འདྲ་སོང་ཙང་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཉམ་ཐག་ཚོ་ལ་ཡང་དམིགས་བསལ་གྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཏོག་དབྱིབས་ནད་དུག་ཁྱབ་པའི་རིང་དེ་ལ་ཡང་རོགས་རམ་གནང་བ་དེ་འདྲ་ཅིག་བྱུང་ཡོད་ན་སྐུ་ངོ། ཡང་དཀའ་ངལ་དེ་འདྲ་སེལ་ཐུབ་པ་དེ་འདྲ་བྱུང་ཡོད་ན། ལགས་འོང་། ད་ལྟ་ད་གིན་རང་ངས་ཀྱིས་ཞུས་པ་ཡིན། ད་ལྟ་དཔེར་ན་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་འོག་ནང་ལོགས་ལ་ཨ་ནི་ཐོ་གཞུང་ནང་ཐོ་གཞུང་ཁོ་རང་གཏན་འབེབས་རེད། སྔོན་ནས་སེམས་ཁམས་འཕྲོད་བསྟེན་མ་བདེ་བ། སེམས་ཁམས་མ་བདེ་བ། དེ་ག་ནང་བཞིན་ག་རེ་ཞུ་དགོས་རེད། ད་ཅིག་དབང་པོ་ཞན་རྐྱེན། དེ་ག་ནང་བཞིན་ད་ཅིག་གཉན་ནད་རེག་དུག་གི་ནང་མི། དེ་དང་དེ་ལྟ་བུ་དེ་འདྲའི་གི་ད་ཅིག་ག་ལབ་དགོས་རེད་གོ། ཨ་ནི་ཆབ་སྲིད་བཙོན་ཟུར་དང་དེ་འདྲའི་གི་ནང་མི། བྱས་ཙང་དེའི་རིགས་འདི་ཚོ་ལ་ད་ཅིག་ད་རིང་འདི་ནས་ད་ང་ཚོ་གཏན་འབེབས་ཁ་སང་རང་རོགས་ཚོགས་ལ་ཞུས་བྱས་ཚང་མ་གཏན་འབེབས་ཆགས་ཚར་བ་ད་འདི་མར་བགོ་འགྲེམས་བྱེད་ཡག་གི་དུས་ཚོད་ལ་སླེབས་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ད་ག་རེ་ཞུ་དགོས་རེད། དོ་བདག་སོ་སོའི་གི་ཨ་ནི་དུག་སེལ་བྱེད་ཡག་དང་དེ་ཚོ་གི་ཡོ་བྱད་དེ་འདྲའི་གི་ང་ཚོ་པེ་ཀེ་ཇི་བཟོས་ནས་ཕུལ་ཡག་དང་། ད་ག་ནང་བཞིན་ཁོ་རང་ཚོའི་གི་ཟས་གོས་གནས་མལ་ལ་འཕྲལ་སེལ་གི་ད་ངལ་སེལ་གི་ཚུལ་དུ་ཨ་ནི་ཟླ་བ་གསུམ་རིང་ལ་ཨ་ནི་དངུལ་ཅིག་འདུག་བྱས་ནས་ང་ཚོ་ཕུལ་ཡག་དང་དེ་འདྲའི་ཅིག་འཆར་གཞི་ཅིག་བསྒྲིགས་བསྡད་ཡོད། དེའི་སྔོན་ལ་འཕྲོད་བསྟེན་གྱི་ནང་ལོགས་ལ་ད་ལྟ་ཉམ་ཐག་ང་བ་ལ་བྱས་ནས་ཨ་ནི་ལོ་གཞོན་ནད་མནར་གྱི་ཉམ་ཐག་དེ་རེད། དེའི་ཉམ་ཐག་འདིའི་གི་ཁོངས་ལ་ཡོད་བསྡད་པ་འདི་དེ་སྔ་ད་ཅིག་Emergency Support Fund གི་འོག་འདི་ད་ལྟ་Advance Relief Fund གི་འོག་ནས་ད་ཅིག་ངལ་སེལ་གྱི་ཨ་ནི་ངལ་སེལ་གྱི་ཚུལ་དུ་ཨ་ནི་དངུལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བརྒྱུད་ནས་མར་བཀྲམ་པ་རེད། དེའི་གི་ནང་ལོགས་ལ་ཚུད་པའི་ཐོག་ནས་ག་རེ་ཞུ་བར་ད་ཅིག་འབུམ་163ཙམ་ཅིག་འདུག་བྱས་ནས་མར་ཨ་ནི་མི་ཕལ་ཆེར་གྲངས་ཀ་འདི་ངས་ད་ལྟ་ཏག་ཏག་དྲན་གྱི་མི་འདུག་དེ་འདུག་བྱས་ནས་བཀྲམ་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཡང་ཅིག་མི་2000ཙམ་ཅིག་ཡར་སྙན་ཞུ་ཕུལ་བའི་ཐོག་ནས་དེ་ཟས་གོས་གནས་མལ་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ། ཨ་ནི་དེ་ལ་ཚོང་གི་ཐོག་ནས་ཅིག་ཡོང་གི་མེད་པ་དེ་འདྲས་ཀྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལ་ཡིན་པ་ན་འབུམ་100སྐོར་ཅིག་གི་ཡང་མཐུན་འགྱུར་འདུག་ཟེར་ནས་སྦྱར་བ་ཅིག་བྱུང་བསྡད་ཤག་བྱས་ཙང་དེ་འདྲས་ཡིན་དུས་སྒང་ལ་དེ་ཚོ་རིགས་དེ་ཚོ་ད་ཅིག་ག་རེ་ཞུ་དགོས་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ཡིན་པ་ཡིན་ན་དེ་འདྲས་ང་ཚོ་ད་གནས་ཚང་རྒྱལ་ཁབ་གཟིགས་པ་ཡིན་ན་ང་ཚོ་མཇལ་གྱི་རེད། དེ་ལྟ་བུ་དེ་འདྲས་གནང་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ན་ང་ཚོ་གིས་དེ་འདྲས་གནང་བ་མ་ཚད་ད་ད་ལྟ་དཔེར་ན་ད་གིན་ཀོ་རན་ཊིན་ཞུ་ཡོང་དུས་སྒང་ལ་ཀོ་རན་ཊིན་ད་ལྟ་འགོས་ཡོད་ཟུར་འཇོག་ཁང་ནང་ལོགས་ལ་རིན་མེད་ཀྱི་ཐོག་ནས་ཞུ་གི་ཡོད་རེད། ཞལ་ལག་ཆ་ཚང་རིན་མེད་ཀྱི་ཐོག་ནས་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ལུས་ཟུངས་གསོ་སྨན་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་དགོས་ངེས་རིགས་མཆོད་ངེས་རིགས་ཆ་ཚང་ལ་འདུག་བྱས་ནས་ཕུལ་བསྡད་པའི་གི་དེ་འདྲའི་གི་མཐུན་འགྱུར་ཕལ་ཆེར་ང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་ཀྱི་དེ་མཐུན་འགྱུར་དེ་ལྟ་བུ་འགྲོ་རྒྱབ་ཐུབ་མཁན་མེད་པའི་བཟོ་འདྲ་འདྲ་བོ་ཅིག་དེ་འདྲ་མཐོང་དེ་མཇལ་བསྡད་ཀྱི་འདུག་འོ་འདི་གཅིག་ཞུ། དེ་སྐར་མ་གཅིག་ནང་ལན་རྒྱབ་རོགས་བྱུང་བ། ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་ཟེར་དགོས་རེད། བོད་སྨན་དེ་དམིགས་བསལ་གྱི་ཡང་བལ་ཡུལ་ལ་བཏང་ཡ་ལ་སོགས་པ་དང་ཡང་གཞིས་ཆགས་ཁག་ལ་བཏང་ཡ་ལ་སོགས་པ་དང་ཡང་ཟུར་བཀག་བྱས་པའི་ག་རེ་ཟེར་གཞན་མ་ཞིག་ལ་མངའ་སྡེ་ནས་ཕྱི་ལོགས་ནས་ཕེབས་པའི་ཟུར་བཀག་བྱས་བྱེད་རྒྱུ་གི་ཚོ་ལ་ཡང་སྔོན་འགོག་མཚོན་ཆེད་དུ་དེ་བོད་སྨན་དེ་སྤྲད་ཡ་ལ་སོགས་པ་དེ་འདྲ་ཞིག་གནང་དང་བྱེད་དགོས། བོད་སྨན་དུ་དམིགས་སུ་བཀར་ནས་དེ་འདྲ་ཞིག་ཡིན་པ་ཁྱད་ཆོས་ག་རེ་རེད་ཅེ་ན། རེད། ད་དེ་གསོ་རིག་གི་ག་རེ་ཞུ་བ་ད་ང་ཚོ་དེའི་མི་མང་གི་ད་དེ་ལ་འདོད་མོས་དང་དེ་གི་ཕན་གྱི་ཡོད་པ་དེ་ར་འཕྲོད་བསྡད་པའི་གི་གནས་སྟངས་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨི་མིའུན་བུ་སི་ཊར་ལབ་ནས་ཨིན་ཇི་ནང་ཞུ་ཡོང་དུས་སྒང་ལ་ལུས་ཟུངས་གསོ་ཡག་གི་ཆེད་དུ་ད་སྨན་དེ་རེད། དེའི་ནང་ལ་ད་ང་ཚོ་རྒྱ་གར་འགྲོ་བའི་ཆ་རྒྱ་གར་དང་བལ་ཡུལ་གཉིས་ལ་བསྡོམས་པའི་ཐོག་ནས་ད་ང་ཚོ་མི་14581ཙམ་ཅིག་ལ་འདུག་བྱས་ནས་བཀྲམ་ཚར་བ་རེད། དེའི་གི་ནང་འགྲོ་གྲོན་དེ་འབུམ་42ཙམ་ཅིག་གི་འགྲོ་གྲོན་དེ་འདུག་བྱས་ནས་དེའི་གི་ད་འདུག་བྱས་ནས་བཏང་བྱས་ནས་ང་ཚོ་འགྲོ་བསྡད་ཡོད་རེད། དེའི་ནང་ལ། བོད་སྨན་གཅིག་པུ་ལ། བོད་སྨན་གཅིག་པུ་རང་ལ། བོད་སྨན་གཅིག་པུ་དེའི་ནང་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་དེ་ལ་ཨ་ནི་མི་1635ཙམ་ཅིག་ལ་ང་ཚོ་འདུག་བྱས་ནས་མཐུན་འགྱུར་རྒྱག་བཞག་པ་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ག་ལ་དེའི་གི་གསོ་སྨན་འདི་མཆོད་ནས་ཁོ་རང་ཚོ་ཕན་གྱི་ཡོད་པ་དང་། ཁོ་རང་ཚོ་གི་ཨ་ནི་ལུས་དང་ལུས་པོ་ཙམ་མ་ཟད་སེམས་ལའང་ཡིན་པ་ན་བག་ཕེབས་འདི་འདྲས་ཡོང་གི་ཡོད་པ་འདི་མང་པོ་ཅིག་གིས་གསུངས་བསྡད་དུས་ག་ལ་འདིའི་གི་ཐོག་ནས་ད་ང་ཚོ་རྩ་བའི་གི་ད་ལྟ་འཛམ་གླིང་སྤྱི་ཡོངས་ནང་ལོགས་ལ་ཨིན་ཊི་གྷི་རེ་ཤན་ལབ་ཡ་དེ་གལ་ཆེན་པོ། ཟུང་འབྲེལ་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། ད་དེང་དུས་ཀྱི་དུས་ཚོད་ནང་ཕྱི་ལུགས་ཀྱི་སྨན་གྱི་འགྲོ་སྟངས་གཅིག་དང་ང་ཚོ་གསོ་བ་རིག་པའི་གཅིག་གི་ང་རང་ཚོ་གི་ག་ལབ་རེད། སྲོལ་རྒྱུན་གྱི་ལུགས་འདི་དེ་གཉིས་ད་ད་རེས་ཟུང་དུ་འབྲེལ་བའི་ཐོག་ནས་ང་ཚོ་བེད་སྤྱོད་བྱེད་ཐུབ་པ་བྱུང་བ་དེ་གི་ཕན་རླབས་ཆེན་པོ་བྱུང་བསྡད་པ་དེ་དངོས་ར་འཕྲོད་བསྡད་པའི་གནས་སྟངས་རེད་ཤག། ལགས་སོ། སྐུ་ངོ་མཐའ་མ་ངས་དྲི་བ་ཞིག་བཏང་ཆོག་པ་ཞིག་སྐུ་ངོ། ད་སྐུ་ངོས་ད་ལྟ་སྐབས་15པའི་ནས་བཀའ་ཤག་གི་འཕྲོད་བསྟེན་བཀའ་བློན་གྱི་ཐུགས་འགན་བཞེས་ཏེ་ད་ལོ་4ལྷག་ཙམ་འཁོར་འགྲོ་སྐུ་ངོ། ད་འདས་པའི་ལོ་4དེ་ནང་ལ་ཡ་སྐུ་ངོ་གིས་ད་བོད་མིའི་འཕྲོད་བསྟེན་དང་འབྲེལ་བའི་ད་གཙོ་བོ་ཕྱག་ལས་གནང་མཁན་སྐུ་ངོ་ཆགས་བསྡད་རེད། སྐུ་ངོ་ལས་ཀ་སོ་སོ་གིས་ད་བསམ་པ་ནང་བཞིན་སྐུ་ངོ་སྒྲུབ་ཐུབ་པའི་གསུམ་དེ་འདྲ་འདྲ་ཅིག་དགོངས་འདུག་སྐུ་ངོ། དྲང་པོ་བཤད་པ་ན་ང་ཡང་འཕྲོད་བསྟེན་ལས་ཁུངས་ལ་ཡར་སླེབས་དུས་ག་ལ་འཕྲོད་བསྟེན་གྱི་ག་རེ་ཞུ་དགོས་རེད། ད་ཅིག་གི་ཉམས་མྱོང་དང་དེ་ཚོ་ང་འདི་གམ་སུ་ཁེལ་ཡོད་མ་རེད། ངས་དེ་སྔ་ཡང་ཞུ་གི་ཡོད། ད་ལྟ་ཡིན་པ་ན་ངས་ཞུ་གི་ཡིན་པ་ཡིན་ན་རིམ་བཞིན་རིམ་བཞིན་འདིའི་ནང་ལས་ཀ་བྱེད་ཡོང་དུས་ག་ལ་གཙོ་བོ་གཅིག་ལ་དེ་སྔ་ཡིན་ན་ངས་ཞུ་བསྡད་ཀྱི་ཡོད། འཛིན་སྐྱོང་བཀའ་ཤག་རེད། ད་ག་ནང་བཞིན་སྲིད་སྐྱོང་རེད། ད་ག་ནང་བཞིན་དེའི་སྒང་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད། དེའི་སྒང་ལ་ས་གནས་ལ་ཡོད་བསྡད་པའི་འཕྲོད་བསྟེན་གྱི་ལས་བྱེད་ཚང་མས་ཀྱི་ཧ་རུབ་བ་རུབ་བྱས་ནས་ལས་ཡོང་དུས་ག་ལ་ད་ལྟའི་ཆ་ལ་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ལས་གཞི་སྔར་མེད་བསྡད་པའི་གི་ལས་གཞི་ཁག་གསར་པ་མང་པོ་ཞེ་པོ་ཅིག་སྤེལ་བསྡད་པ་ཆགས་བསྡད་ཀྱི་ཡོད། ད་དེ་ཚོ་ཚང་མ་མུ་མཐུད་ནས་འགྲོ་དགོས་པ་རེད། མ་འོངས་པ་ལ་ཡིན་པ་ན་དེ་ཚོ་ཨ་ནི་ད་ག་ལབ་དགོས་རེད་གོ་ཅིག་ལམ་འགྲོ་ཡོང་བ་དང་ད་ག་ནང་བཞིན་དེའི་རྦད་ཁོ་རང་ཅིག་མཐར་ཕུད་ཐུབ་པ་དེ་འདྲའི་གི་ང་ཚོ་རེ་བ་ཞིག་བརྒྱབ་བསྡད་ཡོད། བྱས་ཙང་འདི་ཡིན་དུས་ག་ལ་སོ་སོའི་ངོས་ནས་འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་ཨ་ནི་ཅིག་ག་རེ་ལས་པ་ཡིན་པ་ན་ད་ཅིག་ཡག་པོ་ཅིག་བྱུང་སོང་བསམ་པ་ཅིག་དང་ད་ངས་ཞེ་པོ་ཅིག་ང་འགྲིག་མ་སོང་འདི་བྱུང་མ་སོང་འདི་རེད་མ་སོང་ལབ་ཡ་དེ་འདྲའི་ངས་གང་ཡང་ཞུ་ཡ་མེད། ཡིན་ན་ཡག་ཐག་ཆོད་བྱུང་སོང་བསམ་པའི་གི་དེ་འདྲའི་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ད་ལྟ། ལགས་སོ་སྐུ་ངོ། ད་བཤད་ཡ་འདི་ནི་མང་པོ་ཅིག་སྐུ་ངོ་ལ་བཅར་འདྲི་ཞུ་ཡ་འདུག་སྟེ་ཡིན་ནའི་དུས་ཚོད་རྐྱེན་པས་ད་འདི་ནས་མཇུག་སྒྲིལ་ཞུ་ཆོག་པ་བྱེད་སྐུ་ངོ། ལགས་སོ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་སྐུ་ངོ་ཆོས་སྐྱོང་དབང་ཕྱུག་མཆོག་ནས་དམིགས་བསལ་གྱིས་ང་ཚོ་ལ་དུས་ཚོད་གནང་བྱས་ང་ཚོའི་གནས་ཚུལ་སྒང་ལ་ཕེབས་བྱས་བཅར་འདྲི་ཞུ་རྒྱུའི་དུས་ཚོད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།